བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གཟའ་འཁོར་འདིར་ཨི་ཊ་ལིར་ཕེབས་འབྱོར་སྐབས་སུ་ཨི་ཊ་ལིའི་བོད་པའི་སྤྱི་མཐུན་ཚོགས་པ་དང་རྗེ་བླ་མ་ཙོང་ཁ་པའི་ཆོས་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་ཕུལ་ཞིང་། ཕྱི་ཚེས་9་ཉིན་ས་གནས་སན་ཊ་ལུ་ཆིར་སན་ཊ་ལུ་ཆིའི་སྤྱི་ཁྱབ་ཇ་མི་ལ་ཀར་ལི་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ལྷན་དུ་མི་མང་གི་འདུ་འཛོམས་ཀྱི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱི་ལུགས་དགུང་གྲངས་84བཞེས་པའི་འཁྲུངས་སྐར་ལ་འཚམས་འདྲིའི་སྨོན་ཚིག་དང་འཁྲུངས་སྐར་དགའ་སྟོན་གྱི་རྟེན་འབྲེལ་མཛད་སྒོ་གནང་འདུག། དེ་སྔ་༸གོང་ས་མཆོག་དེ་ཁུལ་གདན་འདྲེན་ཞུས་ཡོད་པ་མ་ཚད། ཁུལ་དེའི་བཀུར་འོས་རྒྱལ་འབངས་ཀྱིས་ཕྱག་འཁྱེར་ཕུལ་ནས་གཟེངས་བསྟོད་ཞུས་ཡོད་པ་རེད་འདུག། སན་ཊ་ལུ་ཆིའི་སྤྱི་ཁྱབ་ཀར་ལི་མཆོག་གིས་བོད་པར་རྒྱབ་སྐྱོར་ཡོངས་སུ་མུ་མཐུད་གནང་རྒྱུ་དང་། ཁོང་གི་ཐག་གཅོད་དེ་ལྟར་ནི་དཔལ་འབྱོར་གྱི་ཁེ་ཕན་ལ་གཞིགས་པ་ཞིག་མིན་པ་དང་ཐུགས་ནས་གནང་བ་ཞིག་ཡིན་ཞིང་། ས་ཆ་ནི་ང་ཚོའི་ནང་ཡིན་པ་དང་རང་དབང་ནི་ང་ཚོའི་ཁྲིམས་ཡིན་གསུངས་འདུག། དེ་ནས་ཨི་ཊ་ལིའི་གྲོང་སྡེ་ཁ་ནོ་ས་ཞེས་པ་རུ་ཡོད་པའི་བོད་ཁང་ཁ་ས་དལ་ཏི་བེད་ཞེས་པ་རུ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ཆིབས་བསྒྱུར་གནང་ནས་ལོ་ངོ་20་སོང་པའི་དུས་དྲན་ལ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གདན་འདྲེན་ཞུས་ནས་མཛད་སྒོ་གནང་འདུག། ཁ་ནོ་སའི་གྲོང་ཁྱེར་སྤྱི་ཁྱབ་ལུ་ཆ་བོ་ལོན་ཏི་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་འཚམས་འདྲི་གནང་སྟེ། མཇལ་འཕྲད་ཀྱི་སྐབས་སུ་ས་ཁུལ་དེས་རྒྱལ་རབས་ལོ་རྒྱུས་ཀྱི་གལ་ཆེའི་གྲོས་མོལ་སྣེ་ལེན་ཞུ་མྱོང་གི་རྒྱབ་ལྗོངས་ཡོད་པས། བོད་ཀྱི་རྩ་དོན་སྒྲུབ་པའི་གྲོས་མོལ་ཡོང་བ་ཞིག་གྲོང་ཁྱེར་སྤྱི་ཁྱབ་ཀྱི་ལས་ཁུངས་ཀྱིས་ཕྱག་རོགས་གནང་འདོད་ཡོད་པ་གསུངས་ཡོད་པ་རེད་འདུག། ཁ་ས་ཨི་ཊ་ལིའི་རང་སྐྱོང་ས་ཁུལ་ལྷོ་ཊི་རོལ་ལ་འཚམས་འདྲིར་ཕེབས་ཏེ། རང་སྐྱོང་གི་སྲིད་འཛིན་ལ་མཇལ་འཕྲད་ཀྱི་རྗེས་སུ། ཡུ་རེག་ཞིབ་འཇུག་བསྟི་གནས་ཀྱི་དབུ་འཛིན་ཌོག་ཊར་གུན་ཐར་ཁ་ལུག་ན་དང་ལྷན་དུ་དྲ་ཐོག་ཕེབས་ནས་གསུངས་པར། དེ་སའུ་ཊི་རོལ་འདི་ཨི་ཊ་ལི་རྒྱལ་ཁབ་ནང་ལ་རང་སྐྱོང་གི་མངའ་སྡེ་ཆགས་བསྡད་རེད། ང་ཚོ་དེ་འབྲེལ་བ་བྱེད་ས་ལོ་25་འགྲོ་གི་ཡོད་རེད། ད་ལྟ་བར་དུ་ཧ་ལས་པའི་ང་ཚོ་ལ་རྒྱབ་སྐྱོར་ཞེ་དྲག་གནང་ཡོད་རེད། དམིགས་བསལ་བོད་མིའི་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་དང་ཨ་ནི་ཡུ་རེག་བར་ལ་འབྲེལ་བ་བྱས། བོད་མིའི་སྒྲིག་འཛུགས་ལ་རོགས་དངུལ་གཙོས་པའི་རྒྱབ་སྐྱོར་ཞེ་དྲག་གནང་སྟེ། གཙོ་ཆེ་ཤོས་འདི་ད་སའུ་ཊི་རོལ་གྱི་རང་སྐྱོང་ག་འདྲས་བྱས་ཏེ་ལག་བསྟར་བྱེད་ཀྱི་ཡོད་པའི་ཐོག་ནས་ང་ཚོ་སློབ་གསོ་ལེན་དགོས་ཡ་མང་པོ་ཞེ་དྲག་ཅིག་ཡོད་རེད། དེར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སི་ཊ་རེས་བྷག་གྲོས་འཆར་གནང་པ་ནས་བཟུང་ཨི་ཊ་ལིའི་རང་སྐྱོང་ཁུལ་དེའི་རང་སྐྱོང་གི་འཆར་གཞི་རྣམས་༸གོང་ས་མཆོག་ལ་ཕུལ་ནས་འབྲེལ་བ་ཞུས་ཡོད་པ་ཌོག་ཊར་ཁ་ལུག་ན་གིས་གསུངས་འདུག།